ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་ཀྱི་དུས་བབ་དྲ་བརྙན་ལེ་ཚན་ནང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་གཙང་ཕྲུག་སྟོབས་ལགས་དང་མཉམ་པོ། བོད་མིའི་སྒྲིག་འཛུགས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་མཉམ་འབྲེལ་གྱིས། ལས་བྱེད་འོས་སྦྱོང་དང་དགེ་རྒན་འོས་སྦྱོང་སྤྲོད་ཀྱི་ཡོད་རེད། དེའི་སྐོར་ལ་བཀའ་མོལ་ཞུ་ཡ་ཡིན། ཡིན་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ས་རཱ་བོད་མཐོ་རིམ་སློབ་གཉེར་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཟུང་འབྲེལ་བྱས་བྱས་དེ་ནས་ལས་བྱེད་འོས་སྦྱོང་ཟིག་སྤྲོད་ཀྱི་འདུག་དེའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ད་སྤྱིར་བཏང་ང་ཚོའི་ས་རཱ་མཐོ་སློབ་ལ་བོད་གཞུང་དང་མཉམ་འབྲེལ་ཟུང་འབྲེལ་ཐོག་ནས་ལས་བྱེད་འོས་སྦྱོང་བཙུགས་ཡས་དེ་རྒྱུན་རིང་པོ་ལ་ཞིག་རེད་འདུག་ཧ་ལམ་93གཡས་གཡོན་དེ་ནས་ཞིག་བཙུགས་ཡིན་ས་རེད། སྐབས་དེ་དུས་ཀྱི་ད་ལས་བྱེད་ཐེངས་དང་པོ་དེ་ཚོ་དེ་འདྲ་བོད་གཞུང་གི་ད་དྲུང་ཆེ་གི་ཕྱག་ལས་གནང་བཞིན་པ་དེ་དཔེ་བཤད་ན་ང་ཚོའི་ཆོས་རིག་དྲུང་ཆེ་ལུང་རྟོགས་ལགས་ཞུ་མཁན། དེ་ག་ནང་བཞིན་གྱི་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ཞུ་མཁན། འོ་དེ་ག་ནང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ཞུ་མཁན། དེ་ཚང་མ་ལོ་ས་རཱ་མཐོ་སློབ་དང་བོད་གཞུང་མཉམ་འབྲེལ་གྱི་ཐོག་ནས་སྐབས་དེ་དུས་ཀྱི་བོད་གཞུང་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ལས་བྱེད་འོས་སྦྱོང་འགོ་བཙུགས་བྱས་འདུག་བྱས་རྗེས་ཧ་ལམ་ད་ད་ལྟ་བར་དུ་བཀའ་ཤག་རིམ་པ་དང་ས་རཱ་མཐོ་སློབ་ཟུང་འབྲེལ་གྱི་ལས་བྱེད་འོས་སྦྱོང་ཞིག་གནང་བསྡད་ཤག་འགྲོ་བསྡད་ཤག་ད་དེ་འདྲ་སྐབས་སུ་བབས་པའི་ང་ཚོའི་ལས་བྱེད་འོས་སྦྱོང་ནི་ཨ་ནི་དེ་འདིའི་གི་བཀའ་ཤག་དང་ས་རཱ་མཐོ་སློབ་མཉམ་འབྲེལ་བྱས་བྱས་དེ་འདིའི་བཀའ་ཤག་གི་འགྲོ་གྲོན་མཐུན་འགྱུར་གནང་། ཨ་ནི་ས་རཱ་མཐོ་སློབ་ཀྱིས་གོ་སྒྲིག་ཞུས་བྱས་ཨ་ནི་ལས་བྱེད་འོས་སྦྱོང་ཅིག་འགྲོ་བཞིན་པ་དེ་རེད། ད་དེ་བྱེད་དུས་སྐབས་སུ་དེ་འདིའི་གི་ལས་བྱེད་འོས་སྦྱོང་དེ་སྐབས་གསུམ་པ་གི་ལས་བྱེད་འོས་སྦྱོང་གི་ཨ་ནི་སྦྱོང་བརྡར་གྱི་གནས་སྟངས་དེ་འདྲ་ཞིག་རེད། ད་ལྟ་གི་བཀའ་ཤག་ད་ལྟ་བཀའ་ཤག་དེའི་སྐབས་གསུམ་པ་ཆགས་ཡོད་པ་ལ། ཨོ་དེ་འདྲ་བཀའ་ཤག་འདི་གི་སྐབས་གསུམ་པ་ཆགས་ཀྱི་ཡོད་རེད། ཨ་ལས་དེ་ནི་ད་ལྟ་དེ་འོས་སྦྱོང་ཚོགས་ཐེངས་རེ་ལ་བོད་ག་ཚོད་ཚོད་བསྡུ་གི་ཡོད་རེད། ད་བཀའ་ཤག་དང་ས་རཱ་མཐོ་སློབ་གཉིས་ད་མཉམ་འབྲེལ་ལུགས་བྱས་བྱས་གན་རྒྱ་དེ་འདྲ་བཞག་གནང་ཡོད་རེད། དེ་གཞི་བཟུང་ལུགས་བྱས་པ་ན་ཕྲུ་གུ་30ཅིག་ཨ་ནི་ལས་བྱེད་འོས་སྦྱོང་ནང་ལ་ཨ་ནི་ས་མིག་འདུག་སེ་བཏོན་གནང་ཡོད་རེད། ད་ལྟ་དེ་ད་ལྟ་གི་སྐབས་གསུམ་པ་དེ་ལ་ཀྱི་ཕྲུ་གུ་ག་ཚོད་ཟིག་30ཟིག་ཡོད་རེད། ད་ང་ཚོའི་སྐབས་དང་པོ་གཉིས་པ་དེ་ཚོ་ལ་ཕྲུ་གུ་ག་ལ་གང་འཚམ་མང་པོ་བྱས་ཡིག་ཚད་བཏང་རྟག་པར་ཡིག་ཚད་ཡར་ཚུད་རྒྱུགས་ཤིག་བཏང་དགོས་ཀྱི་རེད། ཨ་ནི་དེ་ག་ནང་བཞིན་ད་ལོ་ད་ཚུད་རྒྱུགས་ལུས་བཏང་རེད། ད་ཡིན་པ་ཡིན་ན་དེ་འདི་དེ་ལ་བལྟས་ཚེ་ཕྲུ་གུ་དེ་འདྲ་འགའ་ཤས་ཅིག་ད་གཟུགས་གཞིའི་གནས་སྟངས་དང་ཡང་མིན་ན་ས་ཆུ་མ་འཕྲོད་པ་སོགས་འདྲ་བྱས་རྗེས་དགོངས་པ་དེ་འདྲ་ཁ་ཤས་རང་འགྲོ་སོང་། དེ་བྱེད་དུས་སྐབས་སུ་དེ་འདྲ་ཡོད་པ་དེ་29ཙམ་ཞིག་འདུག་ཕྲུ་གུ། ད་ད་ལྟ་དེ་ལས་བྱེད་འོས་སྦྱོང་དེ་ད་ཕྲུ་གུ་མང་པོ་30ཅིག་ལ་སྤྲད་དགོས་ཙང་ད་དེ་སློབ་གྲྭ་ཁག་འདྲ་མིན་ནས་ཡོང་དགོས་ར། དེ་ཚོ་ད་སློབ་གྲྭ་ཁག་ག་བ་ག་ནས་ཡོང་དགོས། ད་ལས་བྱེད་འོས་སྦྱོང་ཡོང་མཁན་ཕལ་མོ་ཆེ་ཞིག་རྒྱ་གར་གྱི་མཐོ་སློབ་ཁག་ལ་མཐོ་སློབ་ཐོན་རྒྱུ། ཡང་མིན་ན་གཙུག་ལག་སློབ་གྲྭ་ཐོན་རྒྱུ། འགའ་ཤས་ད་ལྟ་ཤེས་རམས་པ་ཞུ་དགོས་རེད། དབྱིན་ཇི་ནང་ལ་MBAནང་ལ་གི་འདུག་ཨོ་དེ་ཚོ་ཐོན་རྒྱུ་དེ་འདྲ་ཕལ་མོ་ཆེ་ཞིག་ད་དཔེ་བྱས་ན་དེ་འདི་གི་ལས་བྱེད་འོས་སྦྱོང་ཡིན་པ་ན་རེད། དེའི་གོང་གི་ལས་བྱེད་འོས་སྦྱོང་ཡིན་པ་ན་རེད། དེའི་གོང་གི་ལས་བྱེད་འོས་སྦྱོང་ཡིན་པ་ན་རེད། ད་ངས་ལས་བྱེད་འོས་སྦྱོང་སྐབས་གསུམ་ཞིག་ལ་ཨ་ནི་སློབ་ཁྲིད་བྱས་རེད། འདིའི་གི་བརྒྱུད་རིམ་འདིའི་ནང་ལ་ཕལ་མོ་ཆེ་ཅིག་རྒྱ་གར་གྱི་སློབ་གྲྭ་གཙུག་ལག་སློབ་གྲྭ་ཁག་ནས་ཨ་ནི་སློབ་སྦྱོང་ཐོན་བཞག་རྒྱུ་གི་ཕྲུ་གུ་རྐྱང་རེད་འདུག་ད་ཐེངས་གཉིས་པའི་དེ་ནང་ལ་ང་རང་ཚོ་ས་རཱ་མཐོ་སློབ་ནས་ཐོན་རྒྱུ་གི་ཕྲུ་གུ་གཉིས་དང་བུ་མོ་གཉིས་དང་ཝཱ་ར་ཎ་སི་མཐོ་སློབ་ནས་ཐོན་རྒྱུ་གི་བུ་མོ་གཅིག་ཡོད་རེད། བུ་མོ་གསུམ་མིན་ཚོ་གཞན་པ་ཚང་མ་ལོ་རྒྱ་གར་གྱི་མཐོ་སློབ་ཁག་ནས་ཐོན་རྒྱུ་གི་བོད་པའི་ཕྲུ་གུ་ཞེ་གཅིག་རེད་འདུག་ཁོང་ཚོས་ད་གཞི་རིམ་གྱི་སློབ་སྦྱོང་དེ་ག་ནས་བྱས་ཡོད། ད་འདྲ་མི་འདྲ་འདུག་གཞི་རིམ་སློབ་སྦྱོང་གཅིག་ནས་ང་རང་ཚོའི་གཏན་ཉིན་སློབ་གྲྭ་ཁག་ཡོད་རེད་བ། ད་མ་སུ་རི་གཏན་སློབ་ཟེར་བཟོ་འདྲ་དང་དེ་ག་ནང་བཞིན་གྱི་གཏན་ཉིན་སློབ་གྲྭ་ད་མང་པོ་ཞིག་ཡོད་རེད་བ། དེ་ཚོའི་ཁ་ནས་སིམ་ལ་གཏན་ཉིན་སློབ་གྲྭ་ཟེར་དེ་ཚོའི་ཁ་ནས་ཐོན་རྒྱུ་མང་པོ་ཅིག་འདུག་གཉིས་ནས་བོད་ཁྱིམ་ཁག་གཉིས་ཡོད་རེད། ང་ཚོའི་གི་མ་སུ་རི་བོད་ཁྱིམ་དང་རྡ་སྟེང་བོད་ཁྱིམ་དེ་ཚོ་ནས་བོད་ཁྱིམ་ཁག་གཉིས་ཀྱི་ཐོག་ནས་སློབ་ཕྲུག་དེ་འདྲ་འདུག་གཅིག་ནས་སམ་བྷོ་ཊ་སློབ་གྲྭ་ཡོད་ར། སམ་བྷོ་ཊ་གཏན་སློབ་ཞུ་མཁན་ཅིག་ང་ཚོའི་དཔེ་བྱས་ན་སྤོན་ཊ་སམ་བྷོ་ཊ་གཏན་སློབ་ཞུ་མཁན་ཅིག་འོ་དེ་ཚོ་ནས་ཐོན་རྒྱུ་ཕྲུ་གུ་དེ་ཚོ་ཐོན་ཚར། ཨ་ནི་རྒྱ་གར་མཐོ་སློབ་ཁག་ལ་འགྲོ། ཨ་ནི་སླར་ཡང་ང་རང་ཚོའི་སྤྱི་ཚོགས་ནང་ལ་ཚུར་སློབ་སྦྱོང་བྱེད་ག་ཡོང་རྒྱུ་གི་འོ་དེ་འདྲའི་སློབ་གྲྭ་གཞི་རིམ་སློབ་གྲྭ་འདྲ་མིན་སྣ་ཚོགས་རེད་འདུག་དེ་ནས་ད་ལྟ་ཁོ་ཚོ་ཟབ་སྦྱོང་དེ་རྒྱུན་རིང་ལ་ག་ཚོད་ཅིག་སྤྲད་དགོས་རེད། ཟབ་སྦྱོང་སྤྲད་ཡ་དེ་ད་ག་རེ་སྤྲད་དགོས་རེད། ཨ་ལས། ད་འདི་རེད། ང་ཚོའི་ཟབ་སྦྱོང་དེ་སྔོན་མ་གི་འཆར་གཞི་ལ་བྱས་པ་ན་ཟླ་བ་5བོད་ཀྱི་སྐད་ཡིག་གནས་ཚད་ཡར་རྒྱས་བཏང་ཡ་བྱས། ཟླ་བ་5ཡི་རིང་ལ་ད་མ་འོངས་པ་སྲི་ཞུ་བ་བྱེད་མཁན་ཡིན་པ་སོང་ཙང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་གི་ད་བྱེད་སྒོ་རྣམ་གཞག་གི་ཐོག་ལ་ཨ་ནི་དངོས་སྦྱོང་དཔེ་བྱས་ན་རྩིས་ཀྱི་འགྲོ་སྟངས་ཡིན་པ་རེད། དེ་བཞིན་ལས་ཁུངས་ངོ་སྤྲོད་ཡིན་ན་རེད། ཁྲིམས་སྒྲིག་གཞི་གི་གནད་དོན་དེ་ཚོ་ཡིན་ན་རེད། འོ་འདི་ཚོའི་ཐོག་ལ་ཨ་ནི་ཟབ་སྦྱོང་བྱས། ཟླ་བ་5་བོད་པའི་གི་རིག་གཞུང་རང་ལ་ད་ཟབ་སྦྱོང་དེ་གནང་དགོས་རེད། དེའི་ཐོག་ལ་དེ་འདྲ་ང་རང་ཚོའི་སྲིད་སྐྱོང་གིས་ད་ཐུགས་སྣང་ལོ་ཆེན་པོ་ཞེ་པོ་གནང་གི་འདུག་བོད་ཀྱི་སྐད་ཡིག་དེ་ཡར་རྒྱས་གཏང་དགོས་ཀྱི་འདུག་ཟེར། ད་ག་རེ་ཟེར་ན་སྲིད་སྐྱོང་ལོ་མང་པོ་ཞིག་སྲིད་སྐྱོང་གནང་བའི་ཉམས་མྱོང་གི་ཐོག་ནས་ང་རང་ཚོའི་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་དེའི་ནང་ལ་ཡར་སླེབས་ཡོང་དུས་སྐབས་སུ་ཨ་ནི་ད་དྲུང་རྒན་གཞོན་དེ་ཚོ་གི་དེ་འདི་གི་གསར་དུ་ཡོང་མཁན་གྱི་བོད་པའི་གི་ཨ་ནི་ལས་བྱེད་སྲི་ཞུ་བ་དེ་ཚོ་གི་བོད་ཀྱི་གནས་ཚུལ་དཔེ་སྐྱོ་བོ་འདུག་གསུང་སྐད་ཞེ་པོ་སྐྱོན་གྱི་འདུག་གསུངས། ད་ང་ཐེངས་མ་ཞིག་བཅར་ཡ་རག་སོང་། ང་ཚོ་དེ་ལས་བྱེད་འོས་སྦྱོང་དང་འབྲེལ་བའི་གི་གནས་ཚུལ་ཐོག་ལ། འོ་དེ་འདྲ་ཞིག་དུས་སྐབས་སུ་ཟླ་བ་5་ཡི་གི་ནང་ལ་དང་པོར་བོད་ཡིག་ཀྱང་ད་དེ་ཤ་ཉེ་ཆར་ང་ཚོའི་བཀའ་ཤག་ནས་ཡང་ད་བོད་ཡིག་སྦྱང་ཡས་དེ་ཟླ་བ་7་བར་ཞིག་ཟླ་བ་ཡིན་ཡས་དེ་ཟླ་བ་10་རེད། ད་7་བར་ན་ཟླ་བ་3་ཨ་ནི་བཙན་བྱོལ་བོད་གཞུང་གི་ད་བོད་གཞུང་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་གི་གནས་སྟངས་ངོ་སྤྲོད་བྱེད་ཡས་དང་ཟླ་བ་7་ཅིག་བོད་ཀྱི་སྐད་ཡིག་ཀྱང་སྦྱང་ཡས་རེད། ད་བོད་ཀྱི་སྐད་ཡིག་སྦྱང་ཡས་དེ་ཆ་བཞག་པ་ན་བོད་པའི་གི་འབྲི་རྩོམ་གཅིག་སློབ་ཚན་གཅིག་ཡོད་རེད། ཨ་ནི་བརྡ་དག་སློབ་ཚན་གཅིག་ཡོད་རེད། ཨ་ནི་ལྟ་གྲུབ་དང་ནང་ཆོས་འབྲེལ་བྱས་སློབ་ཚན་གཅིག་ཁྲིད་ཀྱི་ཡོད་རེད། ཨ་ནི་བོད་པའི་གི་ལོ་རྒྱུས་དང་གཞུང་ཡིག་འབྲི་སྟངས་ཀྱི་ཐོག་ནས་སློབ་ཚན་གཅིག་བྱས། སློབ་ཚན་ཁག་བཞི་ཞིག་བྱས། ཨ་ནི་སྐབས་མཚམས་སྐབས་མཚམས་ལ་དབྱིན་ཇི་གི་ད་གནས་སྟངས་ཡར་རྒྱས་བཏང་ཡག་གི་སློབ་ཚན་ཞིག་ཡོང་གི་རེད། ད་ས་རཱ་ནས་ཟབ་སྦྱོང་སྤྲད་ཀྱི་ཟླ་བ་7་ན་ད་བོད་ཡིག་འབྲི་ཀློག་ག་རེ་ཡིན་ན་དེ་ཟབ་སྦྱོང་སྤྲད་ཀྱི་ག་རེ་ཤེས་ཀྱི་རེད་ལབ་ཡིན། དེ་ན་བསམ་ཚུལ་དེ་ནི་འདུག་དེས་ན་དགེ་ལགས་ཡང་ད་དེ་ག་ལ་ལྟ་ཚུལ་ནི་ག་རེ་ཡིན། ད་དེ་སྤུ་གུ་སོ་སོས་ཀྱི་བྱས་མ་བྱས་ལ་ཞིག་འགྱུར་གྱི་འདུག་བ། འབད་བརྩོན་བྱེད་མཁན་ཡིན་ན་རྦད་དེ་གསར་པ་ནས་ཁྲིད་ཀྱི་ཡོད་མ་རེད་བ། ཕྱི་རྒྱལ་སྤུ་གུ་སོ་རེ་འདི་འདྲ་ཁྲིད་ཀྱི་ཡོད་མ་རེད་བ། འཛིན་གྲྭ་12་བར་དུ་བོད་ཡིག་ཅིག་བལྟས་ཡོད་རེད་བ། གཉིས་ནས་སོ་སོའི་གི་གཡས་གཡོན་གྱི་འབྲེལ་བ་ཞུ་ས་ད་ཁྱིམ་ཚང་ཞུ་དགོས་རེད་བ། དགའ་ཉེ་སྤུན་མཆེད་ཚང་མ་བོད་པ་བྱས་རྗེས་མ་མཐའ་ས་ལ་ཡང་སྐད་ཡིག་བསྲེས་ལྷད་རྒྱག་གི་ཡོད་ན་80%་བོད་སྐད་ཀྱི་བརྒྱུད་ལམ་དེ་རྒྱག་ཡོང་གི་རེད་བ། དེ་འདྲ་བྱས་དུས་སུ་དེ་སྤུ་གུ་ང་ཚོའི་མིག་གིས་མཐོང་ས་རང་ལ་ཡར་རྒྱས་འགྲོ་མཁན་ཧང་སང་མང་པོ་དེ་འདྲ་འདུག་ད་དེ་ག་བ་ཅིག་ཆད་འགྲོ་གི་རེད་ཟེར་ད་རེད་མི་འདུག་དེ་འདྲ་རང་རེད་མི་འདུག་ང་ཚོ་ལ་བསམ་ཚུལ་དེ་འདྲ་ཡོད། ད་དེ་འདྲ་ཡོང་གི་འདུག་འགའ་ཤས་ཀྱིས་ཟླ་བ་ཧ་ལམ་བོད་ཡིག་སྦྱང་དགོས་མ་རེད་ཟེར་ཡས་སོ་ར། ཞེ་དྲག་ཟླ་བ་3་ནང་ལ་འགྲིག་གི་རེད་ཟེར་ཞིག་ངས་ཀྱིས་སྔོན་མ་ཞུས་མྱོང་། ཟླ་བ་1། ཟླ་བ་3་ཡོང་གི་མ་རེད། ལོ་གཅིག་ཚོད་སྤྲད་པ་ན་ཡང་མིན་ཟླ་བ་10་སྤྲད་པ་ན་ཨ་ནི་ག་ལ་གང་འཚམ་ཅིག་ཆགས་ཐུབ་ཡས་ཀྱི་ང་རང་རང་གི་འགན་ལེན་གྱི་ཡིན་ཟེར་ད་ཁ་རྒྱག་པ་ཞུ་གི་མ་རེད་པས། འདི་འདྲ་ཞིག་བཤད་མྱོང་། ངས་སྔོན་མ་ང་ཚོ་དེ་ཅིག་བྱེད་དུས་སྐབས་སུ་བཀའ་མོལ་འདི་འདྲ་གནང་ཡོང་དུས་སྐབས་སུ་ཡ་ང་ཚོ་བཀའ་འགུག་གནང་ས་སྲིད་སྐྱོང་ཡོང་ང་ཡོད་སྐབས་དེ་དུས་ཨ་ནི་འདི་འདྲ་འཆར་འགོད་ལས་ཁུངས་ཀྱི་དཀོན་མཆོག་བརྩོན་འགྲུས་ཞུ་མཁན་ཞིག་འདུག་ཁོང་རང་འོ་ཁོང་ཚོ་རང་ཡོད་རེད། བྱས་ཙང་ཁོ་ཟླ་བ་3་ནང་ལ་ད་ཡར་རྒྱས་བཏང་ཐུབ་ཡོད་ཟེར་དཔེ་དཀའ་ལས་ཁག་པོ་རེད་འདུག་ཡིན་ནའི་སྤུ་གུ་སོ་སོས་སྦྱངས། ང་ཚོས་ཀྱི་འགན་ཆ་ཚང་འཁྱེར་བྱས་ཟླ་བ་10་སྦྱངས་པ་ཡིན་ན་ལ་དང་པོ་རང་ལ་དག་ཆ། ཡིག་གཟུགས། ཨ་ནི་ཡི་གེ་འགྲོ་སྟངས། ཁོ་རིམ་པ་རིམ་པ་གི་མར་བསླབ་པ་ཡིན་ན་སྙན་ཞུ་རྒྱག་སྟངས་ག་འདྲ་རེད། བྱུང་འཛིན་འབྲི་སྟངས་ག་འདྲ་རེད། ཨ་ནི་མར་བཀའ་རྒྱ་བཏང་སྟངས་ག་འདྲ་རེད་ཟེར། དེ་འདྲས་ཀྱི་སྤུ་གུ་དོ་སྣང་བྱེད་མཁན་ན་ཁྱད་པར་ཤུགས་ཆེ་བོ་འགྲོ་གི་འདུག་ཨ་ནི་ད་སློབ་ཚན་གཞན་པ་ཚང་མ་ལོ་དེ་འདྲས་ཀྱང་འགྲོ་ཡོང་དུས་སྐབས་སུ་སྤུ་གུ་ཁོ་རང་ཚོ་གི་བོད་ཡིག་གི་གནས་ཚད་དང་གོ་རྟོགས་དེ། དཔེ་བཞག་ན་གོང་ས་མཆོག་གསུང་ཆོས་ལ་སྔོན་མ་ནས་གོ་གི་མེད། ད་ང་ཚོ་དེ་ཟླ་བ་10་ཙམ་སྦྱངས་དུས་སྐབས་སུ་གསུང་ཆོས་ག་ལ་གང་འཚམ་ཅིག་ཁོ་ཅིག་ཐོས། གོང་ས་མཆོག་བཀའ་ཅིག་གནང་བ་ནི་ཨ་དེ་དེ་འདྲ་ཡིན་པ་བསམ་ཅིག་ཁྱོན་ནས་གོ་མྱོང་མེད་རྒྱུ་དེ་འདྲ་གནམ་དུ་གཡུག་པ་ལྟ་བུ་མ་ཡིན་པའི་གི་ཅིག་ཡོང་གི་འདུག་དེ་བྱེད་དུས་སྐབས་སུ་སོ་སོ་ཡང་ག་རེ་ཟེར་ན་སྐྱིད་སྣང་དེ་འདྲ་ཡོང་གི་འདུག་ཟེར། སྤུ་གུ་མང་པོ་ཡིན་འདྲ་ལབ་ཀྱི་འདུག་ད་ལྷག་པར་དུ་ལས་བྱེད་བྱས་རྗེས་ས་གནས་ཁག་ལ་ལས་ཀ་འགྲོ་དུས་སྐབས་སུ་གཞི་ནས་ད་ང་ཚོས་ར་སྤྲད་ར་མཇུག་མ་ཁྱེད་རང་ཚོ་ལས་བྱེད་བྱེད་དུས་སྐབས་སུ་མི་མང་གི་བདེ་སྡུག་སྙན་ཞུ་དེ་འདྲ་ཞུས་ན་མ་ཡི་གེ་འབྲི་སྟངས་དེ་འདྲ་ཅིག་འབྲི་དགོས་རེད་ཟེར་དུས་སྐབས་སུ་སྤུ་གུ་རྗེས་ལ་ལས་བྱེད་ཐོན་ག་རེ་ཟེར་འོས་སྦྱོང་ཐོན་རྗེས་ལས་ཀ་རག་རྗེས་ས་གནས་ཁག་ལ་འགྲོ་དུས་སྐབས་སུ་འབྲེལ་བ་བྱེད་མཁན་དེ་འདྲ་མང་པོ་ཡོང་གི་འདུག་རྒན་ལགས་ཁྱེད་རང་ཁ་སང་སྔོན་མ་འདི་ལབ་རྒྱུ་ཏག་ཏག་ང་བེད་སྤྱོད་བཏང་ཡོད་འདྲ་ཡོང་གི་འདུག་དངོས་གནས་ཀྱི་ལག་ཐོག་རང་ལ་ཕན་གྱི་འདུག་ད་ཟེར་འདྲ་མང་པོ་ཞིག་ཡོང་གི་འདུག་བྱས་ཙང་དེ་ག་ནང་བཞིན་གྱི་བོད་གཞུང་དང་ད་བོད་མིའི་སྒྲིག་འཛུགས་དང་སྲིད་སྐྱོང་རང་གི་དགོངས་པ་རང་ལ་བོད་ཡིག་ཏོག་ཙམ་མང་ཙམ་ལ་ཨ་ནི་ས་རཱ་ལྟ་བུ་ཅིག་ལ་རྒྱུན་རིང་པོ་ཞིག་བཞག་ཐུབ་པ་ཡིན་ན་སྤུ་གུ་ཁོ་རང་གི་ཀུན་སྤྱོད་ཟེར་ན་འདྲ། བོད་གཞུང་ལ་ལས་ཀ་བྱེད་སྟངས་ཡིན་ན་འདྲ། འགན་འཁྱེར་སྟངས་ཡིན་ན་འདྲ། བསམ་བློ་བཏང་སྟངས་ཡིན་ན་དེ་ཚོ་ལ་ཁྱད་པར་ཞེ་པོ་འདུག་ཨེ་འདྲ་གསུང་གི་འདུག་ང་ཚོ་ལ་སྲིད་སྐྱོང་ཡང་གསུངས་སོང་། དེ་མ་ཡིན་པའི་གི་ད་ང་ཚོའི་གནད་ཡོད་མི་སྣ་བོད་མིའི་གནད་ཡོད་མི་སྣ་ཡོད་ར། ལྷན་ཁང་ཁག་རེད། དེ་ག་ནང་བཞིན་གྱི་ཟུར་སྐྱོང་སྡེ་ཚན་ཁག་དེ་ཚོས་ཀྱི་དེའི་ཁོར་ཡུག་དེ་ལ་རྒྱུན་རིང་པོ་ཞིག་བསྡད་པ་ན་རང་བཞིན་གྱི་ཏོག་ཙམ་འགྱུར་བ་འགྲོ་གི་འདུག་དཔེ་བཤད་ན་གཞུང་ཞབས་ལ་ཡས་ཅིག་འཛུལ་བ་ཡིན་པ་ན་རྒྱུན་རིང་པོ་བསྡད་ཀྱི་འདུག་ཞེས་མང་པོ་ཞིག་དེ་ག་རེ་ཡིན་ན། ད་དེ་ཡིན་ས་རེད། ང་ཚོའི་སློབ་གསོ་ལ་ཞིག་རྒྱག་བསྡད་དགོས་རེད་བ། དེ་འདྲ་གི་ང་ཡིན་ན་སློབ་གསོ་ལ་ཞིག་མང་པོ་རྒྱག་གི་ཡོད། ད་སྤུ་གུ་ཁ་ཤས་ད་རྣ་བར་འགྲོ་གི་ཡིན་མ་རེད། དེ་ཡིན་ན་ ཐོན་མཁན་མང་ཆེ་གི་སྤུ་གུ་ད་དཔེ་བཤད་ན་ང་རང་ཚོ་རིག་གནས་སྤུ་གུ་ཡིན་པ་ཡིན་ན་རེད། དེ་རིགས་ནས་ལས་བྱེད་འོས་སྦྱོང་ཡིན་པ་ཡིན་ན་རེད། དགེ་རྒན་འོས་སྦྱོང་ཡིན་ན་རེད། དེ་ཚོས་ཀྱི་ད་སློབ་གསོ་བརྒྱབ་པ་དེ་ཞེ་པོ་ཅིག་ཕན་ཡོང་གི་འདུག་ད་དེ་འདྲ་བྱེད་དུས་སྐབས་སུ་ང་ཚོས་ཁོ་ཚོ་གཉིས་ཀྱིས་གཅིག་ནས་རྒྱ་གར་གྱི་སྤྱི་ཚོགས་ནང་ལ་རྒྱུན་རིང་པོ་བསྡད་རྗེས་རྒྱ་གར་གྱི་གོམས་གཤིས་དེ་ལ་སོ་སོ་སྒེར་མ་གཏོགས་གཞུང་ཟེར་མཁན་དེ་ལ་ཞེ་དྲག་ཞེ་དྲག་གི་བསམ་བློ་ཞིག་བཏང་གི་ཟིན་མི་འདུག་ཨ། སོ་སོ་ཁུངས་འཁྱོལ་ཏག་ཏག་ཏག་དེ་འདྲའི་གི་གཤིས་ཀས་སླེབས་ཀྱི་མེད་ན། ང་རང་ཚོ་དེ་ཅིག་རྒྱུན་རིང་པོ་ལ་བསྡད་ཅིག་ད་བོད་གཞུང་བོད་མིའི་སྒྲིག་འཛུགས་གོང་ས་མཆོག་དེ་ཚོ་ཐུགས་མཉེས་པོ་ལ་བྱས། ཨ་ནི་ང་ཚོས་རྟག་པར་ཞིག་བོད་ང་ཚོའི་བོད་པའི་སྤྱི་ཚོགས་གནས་སྟངས་ངོ་སྤྲོད་བྱེད། ལྷག་པར་དུ་མ་མཐའ་ས་ལ་ཡང་ལོ་ལྔ་དྲུག་ཅིག་ད་ངེས་པར་དུ་རྦད་དེ་ཞབས་ཕྱི་ཞུ་དགོས་པ་དང་། དེ་ཞུ་བ་ཡིན་ན་ང་ཚོས་ཕྱོགས་ག་ནས་དང་ད་གནས་སྟངས་མང་པོ་ཞིག་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཁོ་ཚོས་འགའ་ཤས་གཟུགས་པོ་ལ་བྱེད་ཀྱི་འདུག་ཨ། འགྱུར་བ་སྔོན་ཐེབས་སོང་འདྲ་ལབ་ཀྱི་འདུག་མང་པོ་ཞིག་ཐོན་དུས་སྐབས་སུ་ང་ཚོ་དེ་མཚན་ཚོགས་ལ་ཚོགས་དགོས་ར། སྐབས་དེ་དུས་སོ་སོའི་ཉམས་མྱོང་ལ་བཤད་ཡོང་གི་རེད་བ། ད་སྐབས་དེ་དུས་སྐྱག་རྫུན་མ་བཤད་ཀྱི་མེད་པ་ན་སྐྱག་རྫུན་བཤད་དགོས་རྒྱུ་མཚན་ཡོད་མ་རེད་བ། ཨ་ནི་དེ་འདྲའི་ཆ་ནས་ཞེ་པོ་ཅིག་སོ་སོ་འགྱུར་བ་འགྲོ་སོང་། སྤུ་གུ་འགའ་ཤས་ཀྱིས་ད་ང་ཞེ་དྲག་ཤེས་ད་མ་སོང་། ང་རང་སྦྱང་ཐུབ་མ་སོང་། ད་ཡིན་ན་ངའི་བསམ་བློ་བཏང་སྟངས་ལ་ང་འགྱུར་བ་ཞེ་པོ་འགྲོ་སོང་། དངོས་གནས་ཀྱི་ང་རང་ཚོ་བོད་པ་མ་ཚད་ལ་དྭགས་དང་སྤི་ཏི་ཁུལ་ནས་སྤུ་གུ་དེ་ཚོ་དང་ང་ཚོ་རང་རྦད་དེ་དངོས་གནས་ཀྱི་སོ་སོའི་རིག་གཞུང་དེ་ལ་དོ་སྣང་མ་བྱས་པ་དང་། ས་གནས་ད་ལ་དྭགས་ཡིན་ན་ལ་དྭགས་མི་མང་ཤོས་ར་དེ་ཚོས་ཀྱི་དོ་སྣང་མ་བྱས་པ། དངོས་གནས་མགོ་སྐོར་འོག་ལ་མཐོང་ཆེ་རྨོངས་ཆེ་བསྡད་ཤག་ཟེར་མཁན། ད་ང་ཡར་འགྲོ་ཆེ་དེ་ཚོ་གཉིད་སད་དགོས་འདུག་ཟེར་མཁན་འདི་འདྲའི་མང་པོ་ཞིག་ཡོང་གི་འདུག་བྱས་ཙང་དེ་མང་ཆེ་སློབ་ཚན་དང་འབྲེལ་བ་ཡོད་པ་མ་རེད། དེ་ཡིན་ན་ང་ཚོས་དུས་དང་རྣམ་པ་ཀུན་ཏུ་སློབ་གསོ་ཅིག་བརྒྱབ་ཅིག་ཡིན་གཅིག་གི་རྒྱལ་བ་རིན་པོ་ཆེ་སྐུ་ལས་དེ་འདྲ་སྐྱོན་གྱི་ཡོད་རེད། ཨ་ནི་ང་ཚོས་དེ་འདྲ་བྱེད་དགོས་འདུག་བོད་མིའི་སྒྲིག་འཛུགས་འདི་ཡོད་པ་དང་མེད་པ་བྱས་ན་ཡོད་པ་ཡག་གི་རེད་ད། རེད་བ། དཔེ་བཞག་ན་ང་ཚོས་ད་ནེ་པ་ལི་དེ་རྒྱ་གར་ལ་འཆམ་རྒྱུ་ཡོད་རེད། དེ་ཚོ་བསྡུར་བ་ཡིན་ན་ང་ཚོ་བསྡུར་བ་ན་ཁྱད་པར་ཞེ་པོ་ཡོད་རེད་ད། འོ་དེ་འདྲའི་སློབ་གསོ་མང་པོ་རྒྱག་ར་དེ་ཚོ་འདི་གི་ཅིག་འགྱུར་བ་ལ་འགྲོ་གི་མེད་འགྲོ་བསམ་བསམ་སུ་འགྲོ་འདུག་རེད་རེད། དེ་ནས་ད་ལྟ་དེ་ད་ལྟ་དེ་ལས་བྱེད་འོས་སྦྱོང་ཅིག་གྲུབ་དགོས་རེད། ད་ལྟ་གྲུབ་ཡོད་དེ་29་གྲུབ་དགོས། བྱེད་སྟངས་30་ཡོད་རེད། 29་དེ་ད་ལྟ་འགྲོ་བཞིན་པ་རེད་བ་ལ། དེ་ད་ལྟ་ད་ས་གནས་གར་ས་དེ་ལས་གནས་གཅིག་ལ་ཡིག་ཚད་བཏང་བ་དང་འོས་སྦྱོང་དེ་མ་ཐོན་མཁན་གཅིག་གི་ཡིག་ཚད་བཏང་གཉིས་བར་ལ་ཅིག་བརྒྱ་ཆ་དང་དེ་ཁྱད་པར་འགྲོ་ཡོད་རེད་བས། བརྒྱ་ཆ་ལ་དེ་འདྲ་དམིགས་བསལ་ཁྱད་པར་ཡོད་མ་རེད། ད་ང་ཚོས་དེ་གཅིག་ནས་ང་ཚོའི་གི་དམིགས་ཡུལ་རེད། གཉིས་ནས་སྐུ་ངོ་སྲིད་སྐྱོང་དམིགས་ཡུལ་རེད། ཡིན་གཅིག་གིས་ལས་བྱེད་ཆུད་དགོས་པའི་ཁྱབ་པ་མི་འདུག་སོ་སོ་ད་དཔེ་བྱས་ན་དེ་ཚོ་ཚང་མ་དེ་འདྲ་ཡོད་རྒྱུ་དང་ཚང་མ་ལས་བྱེད་འགྲོ་གིན་སྲིད་དམིགས་ཡུལ་ཡོད་ཀྱི་མ་རེད། ག་རེ་ཟེར་ན་བོད་པའི་ན་གཞོན་མཐོ་སློབ་ཐོན་རྒྱུ་དེ་ཚོ་ལ་ངེས་པར་དུ་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོའི་གི་གནས་ཚད་དེ་ག་ལ་གང་འཚམ་ཡར་རྒྱས་གཏོང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ས་ཕྱོགས་ག་རུ་སླེབས་པ་ན་བསམ་བློ་བཏང་སྟངས་ལས་ཁྱད་པར་འདུག་ཁོ་ཡིན་གཅིག་གི་གཞུང་ལས་ཀ་བྱེད་མ་རེད། ཚོགས་པ་དེ་ཚོ་ལ་ལས་ཀ་བྱེད་པ་ན་ཁོ་ཕན་འགྲོ་ཡ་ཞིག་རེད་བ། འོ་དེ་འདྲས་ཀྱི་དགོངས་པ་དེ་འདྲ་བཞེས་ཀྱི་ཡོད་རེད་ལ། སྤུ་གུ་ཁོ་རང་ཚོའི་དེ་ངོས་ནས་དང་ཡིན་གཅིག་གི་ལས་བྱེད་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་འདྲ་མི་འདུག་འདུག་སྐད་ཆ་དྲིས་དུས་སུ་ང་བོད་ཡིག་ཡར་རྒྱས་བཏང་ཆེད། ལོ་གཅིག་ཙམ་ཞིག་བོད་ཡིག་ཡར་རྒྱས་བཏང་ཆེད་ཡང་ང་དུང་དང་མུ་མཐུད་དེ་འདྲ་ཅིག་ནང་ཆོས་དང་ཚན་རིག་ཐོག་ལ་བལྟས་སུ་དོ་སྣང་ཡོད་ཟེར་མཁན་བཟོ་འདྲ་དང་། ཡང་མིན་ན་དེ་མ་ཡིན་པའི་གི་བོད་ཡིག་ཡར་རྒྱས་བཏང་ཆེད་ད་གཞན་པ་དེ་འདྲ་ཅིག་ལ་ལྟ་རྟོག་བྱེད་ཀྱི་ཡིན་ཟེར་བཟོ་འདྲ། བོད་པའི་གི་ལོ་རྒྱུས་དང་ཕྱི་ལོགས་ཀྱི་ལོ་རྒྱུས་བར་གྱི་སྐད་ཆ་བཤད་སྟངས་ལ་ཁྱད་པར་ག་རེ་འདུག་ཟེར། ཡང་མིན་ན་བོད་པའི་གི་རྩོམ་རིག་དང་ཕྱི་ལོགས་ཀྱི་རྩོམ་རིག་ཁྱད་པར་ག་རེ་འདུག་ཟེར། འོ་དེ་འདྲས་ཀྱི་བསམ་བློ་སྐྱེ་མཁན་དང་། གང་ཅི་བོད་པའི་གི་སྐད་ཡིག་རང་ཡར་རྒྱས་བཏང་གིན་གསུང་མཁན་དེ་འདྲ་ཡང་མང་པོ་འདུག་ད་ས་རཱ་མཐོ་སློབ་ལ་ལས་བྱེད་འོས་སྦྱོང་བྱེད་རྒྱུ་དང་ཕྱི་ལོགས་ལ་བསྡད་རྒྱུ་གཉིས་ཚུད་རྒྱུགས་བཏང་བ་ཡིན་ན། འགའ་ཤས་ཕྱི་ལོགས་བསྡད་མཁན་གཅིག་དཔེ་བཞག་ན་གནས་རིམ་ཆ་བཞག་ན་གངས་ཅན་སྐྱིད་གཤོངས་ལ་ལས་བྱེད་བྱེད་བཞིན་པ། གནས་རིམ་འོག་མ་དེ་ཚོ་ཡ་ཡིག་ཚད་བཏང་ཡོད་རེད། ཕར་ཡ་ལ་གནས་ཕར་ཡ་ཡིག་ཚད་བཏང་ཡོད་ཞོར་འདི་ཚོས་ཀྱིས་ད་ལོ་མང་པོ་གཞུང་ཞབས་བྱས། ཨ་ནི་བཙན་བྱོལ་བོད་མིའི་ཁྲིམས་སྒྲིག་གཞི་ན་རེད། དེ་ཡིག་ཚད་ཁ་ཕྱོགས་ག་པར་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཟེར་དེ་མང་པོ་ཞིག་ཧ་གོ་བསྡད་ཀྱི་འདུག་ཨ། གོ་ཤེས་མཁན་ད་ཡོད་ཀྱི་མ་རེད། ཁ་ཕྱོགས་ཤིག་ཧ་གོ་བསྡད་ཀྱི་རེད་བ། ཨ་ནི་འབྲེལ་འདྲིས་ལུགས་ཞོར་བོད་པའི་སྤྱི་ཚོགས་གནས་ཚུལ་དང་འབྲེལ་འདྲིས་ཀྱང་ཡོད་དུས་སྐབས་སུ་ཁོ་ཚོ་ཧ་ཅང་ལོན་ཤག་ཤག་ལོས་རེད་འདུག་བ། ད་ཡིན་པ་ན་ཕྱི་ལོགས་ལ་ཕེབས་དུས་ང་ཚོས་གསར་པ་གསར་རྐྱང་གཅིག་དང་ས་རཱ་ལ་ལོ་གཅིག་བསྡད་རྒྱུ་གཉིས་བར་ལ་ཡང་ཡིག་ཚད་བཏང་གཉིས་བར་ལ་ཁྱད་པར་ཞེ་པོ་རྒྱུག་གི་འདུག་བ། ད་དེ་མ་ཚད་ཅིག་བོད་ཡིག་དང་དབྱིན་ཇིའི་ཐོག་ནས་བྱས་པ་ན་ཨ་ནི་ས་རཱ་ལ་སློབ་སྦྱོང་བྱེད་རྒྱུ་དེ་ཚོ་བོད་ཡིག་གི་གནས་ཚད་ཐོག་ནས་ཁོ་ཚོ་ཡ་ཤུགས་ཆེ་པོ་ལེན་གི་འདུག་ད་གར་ས་ཞིག་མང་ཆེ་དབྱིན་ཇིའི་ཐོག་ནས་སློབ་གཉེར་དེ་ཚོ་བལྟས་སུ་དབྱིན་ཇི་ལོན་མི་འདུག་དབྱིན་ཇི་ང་ཚོ་དེ་འདྲ་མང་པོ་ཡོད། ད་ཡིག་ཚད་བཏང་མཁན་དེ་འདྲ་བྱས་ན་ང་ལ་དབྱིན་ཇི་སྒུག་སྡོད་རེད་འདུག་དབྱིན་ཇི་ལོན་དབྱིན་ཇི་དེ་བལྟས་སུ་དམའ་བོ་ཆགས་ཤག་ཟེར། འོ་དབྱིན་འདྲས་མང་པོ་ཡོང་གི་འདུག་ད་གང་ཅི་འདི་ནས་ཡ་བཏང་མཁན་ཡིན་པ་ན་རྡ་རམ་ས་ལའི་དཀྱིལ་འཁོར་གཡས་གཡོན་དེ་ལ་ལོ་མང་པོ་བསྡད་མཁན་དང་དེའི་ནང་ལས་བྱེད་ཚོ་སྤྲད་རྒྱུ་བྱས་པ་ཡིན་ན་ཁོ་ཚོ་ རྡ་རམ་ས་ལའི་དཀྱིལ་འཁོར་ལ་བསྡད་མཁན་དེ་ཚོ་ཡང་གནས་འཕར་མཁན་དེ་ཚོ་མང་ཡོད་ས་རེད། ད་ཕྱི་ལོགས་རང་ནས་ཁ་ཐུག་ཁ་ཐུག་ཡོང་མཁན་དེ་ཚོ་སྤྱིར་བཏང་དེ་ལས་བྱེད་འོས་སྦྱོང་སྤྲད་པ་གཉིས་ལ་བྱས་ན་ཡང་ཁྱད་པར་ཞེ་པོ་འགྱུར་གྱི་འདུག་གནས་སྟངས་འདི་འདྲ་ལ་ཕྱིན་ས་རེད། ལས་བྱེད་ཀྱི་འོས་སྦྱོང་བྱས་ཡོད་པ་ལ་དེའི་ནང་ན་ད་གཞི་རིམ་སློབ་གྲྭ་ཁག་འདྲ་མི་འདྲ་ནས་ཡོང་བ་རེད། དེའི་ནང་ནས་ད་ཁོ་རང་ཚོའི་བོད་ཡིག་ཡར་བསྡུ་ལ་འགྲོ་ད་རབ་འབྲིང་མཐར་ཕྱིན་ནས་ཡོད་དུས་ཙམ་པ་ལ་ཅིག་ཡག་ག་དེ་སློབ་གྲྭ་ཁག་ག་བ་ནས་ཅིག་མཐོང་གི་འདུག་ཡང་ཅིག་སྐྱོ་བ་འདྲ་བོ་དེ་ག་བ་ནས་མཐོང་གི་ཡོད་ན་ཡིན། ད་དེ་ང་ཡ་ད་ནི་གཞི་ནས་རྒྱ་ཐུག་སུ་ལྟ་ཡོང་དུས་སུ་ད་ལམ་སང་ཡག་སྡུག་ལ་ཆགས་དགོས་འགྲོ་དགོས་རེད་བ། རིགས་འདྲ་མི་འདྲ་འདུག་འགའ་ཤས་སློབ་གྲྭར་རྒྱུག་གི་མི་འདུག་འགའ་ཤས་ཕ་མ་ལ་རྒྱུག་གི་འདུག་ཕ་མ་སྤུན་ཀྱག་གི་ག་རེ་ཟེར་ན་ཕ་མ་སྤུན་ཀྱག་གཞུང་གི་མི་སྣ་ལོ་ཡིན་པ་ཡང་མིན་ན་བོད་ཡིག་ཐོག་ལ་ཏོག་ཙམ་ད་གྲྭ་ལོག་བཟོ་འདྲ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ལོ་ཡིན་ན་ཁོ་ཚོ་ནང་ལ་ཟུར་ཁྲིད་བྱེད་ཀྱི་ཡོད་ན་འདྲ། ག་རེ་བྱེད་དགོས་ན་དམིགས་བསལ་ལོ་གཅིག་ཡོང་གི་འདུག་འགའ་ཤས་སློབ་གྲྭ་བྱེ་བྲག་པ་གཅིག་ལ་དགེ་རྒན་བྱེ་བྲག་པ་དེ་འདྲ་ཐུག་ཡས་དེ་འདྲ་ཡོད་རེད་བ། འདིའི་དགེ་རྒན་བྱེ་བྲག་པ་འདི་གི་ཐུགས་རྗེ་བཀའ་དྲིན་ཟེར་ན་འདྲ་ཁོས་ཀྱི་ཤུགས་རྒྱབ་པའི་གི་འབྲས་བུ་ལ་བརྟེན་བྱས། སྤྱིར་བཏང་གི་སློབ་གྲྭ་དེ་ཡག་པོ་ཟེར་མེད་པ་ན་སྤྱིར་བཏང་སློབ་གྲྭ་ཡག་པོ་མེད་པ་ངས་ཧ་གོ་གི། ག་རེ་བྱས་ན་ཧ་གོ་གི་རེད་ཟེར་ན་ཤེས་རིག་ལས་ཁུངས་ལོ་རྟག་པར་རེ་བཞིན་རྩོམ་ཡིག་འགྲན་བསྡུར་བཏང་གི་རེད། ད་དེ་རྩོམ་ཡིག་འགྲན་བསྡུར་བཏང་ཡོང་དུས་སྐབས་སུ་ཞུ་དག་བཏང་ཡས་དེ་ང་ཚོར་རག་འགྲོ་གི་འདུག་བཏང་ཡོང་དུས་སྐབས་སུ་སློབ་གྲྭ་སྤྱི་ཡོངས་ཀྱི་ད་སམ་བྷོ་ཊ་རེད་བོད་ཁྱིམ་རེད་གཏན་སློབ་ཁག་རེད་ཆ་ཚང་ལོ་སློབ་གྲྭ་50་ཙམ་ཞིག་ད་འདྲ་མི་འདྲ་ནི་སློབ་གྲྭ་ཁག་ཧ་ལམ་20་རྩ་གྲངས་30་དེ་འདྲ་ཡོད་ཀྱི་རེད། བསྟན་ཡོང་དུས་སྐབས་སུ་སློབ་གྲྭ་དེ་དག་ཡག་པོ་ཡོད་དེ་དག་ཡག་པོ་ཡོད་མ་རེད་ལབ་བྱས་བོད་ཡིག་འདི་ང་ཚོས་དེ་ཧ་གོ་འགྲོ་གི་རེད། དཔེ་བཞག་ན་ཧ་ལམ་འདུག་ཟེར་ན་གོ་བ་པུ་སུ་ཇ་སི་ལི་གུ་ཟེར་དུས་སྐབས་སུ་ད་ཅིག་ལམ་སང་ཁོ་རང་རྡོག་ལ་ཐོན་ཡོང་གི་རེད། དཔེ་ཡི་གེ་བྲིས་སྟངས་དང་དེ་ནི་ན་ད་དེ་མ་ཡིན་པའི་ང་ཚོའི་སློབ་གྲྭ་གཞན་པ་འགའ་ཤས་ན་ཁྱེད་ཚོ་རྡོ་རྗེ་གླིང་དེ་ཚོ་ཡག་པོ་ཡོད་མེད་སྐྱོ་བཟོ་འདྲ་བྱས་ན་ཁ་ཤས་ཡག་པོ་ཞེ་པོ་འདུག་ཁོ་ག་རེ་ཟེར་ན་དགེ་རྒན་བྱེ་བྲག་པ་གཅིག་གིས་རྩལ་སྟོན་གྱི་ཡོད་ས་རེད་བ། འོ་དེ་འདྲས་ད་རིགས་འདྲ་མི་འདྲ་ཡོང་གི་འདུག་སློབ་གྲྭ་དེ་ཡག་པ་ཡོད་དང་དེ་ཡག་པ་ཡོད་མ་རེད་ཟེར་ད་བཤད་ཐུབ་ཀྱི་མི་འདུག་ཡིན་པ་ན་ད་མཐོ་སློབ་ཁག་ཅིག་ཐོན་རྒྱུ་བྱུང་ར། ང་རང་ཚོ་བོད་པའི་མཐོ་སློབ་ས་རཱ་ཡིན་པ་ན་རེད། ཝ་ར་ཎ་སི་ན་རེད། ཏཱ་ལའི་བླ་མ་མཐོ་སློབ་རེད། དེ་ག་ནང་བཞིན་བུན་དར། འདི་ཚོས་ནི་ཐོན་རྒྱུ་ན་ཁོ་བོད་ཡིག་ཆེད་སྦྱོང་བྱས་ནས་ཡོང་བ་རེད་བ། ཁོ་ཚོ་འདྲ་ཡ་ལོ་ཆོ་ཡོད་མ་རེད། གཞན་པ་རྒྱབ་ལྗོངས་འདྲ་མི་འདྲ་ཡོང་གི་འདུག་འགའ་ཤས་ཕ་མའི་རྒྱབ་ལྗོངས་ཡོང་གི་འདུག་འགའ་ཤས་ཀྱི་དགེ་རྒན་བྱེ་བྲག་པ་ཞིག་གི་རྒྱབ་ལྗོངས་ཡོང་གི་འདུག་འགའ་ཤས་ཡང་སློབ་གྲྭ་ཀོ་ལེཇ་མཐོ་སློབ་ཐོན་ཚར་རྗེས་ཟུར་སྦྱོང་ཟེར་ན་ཟབ་སྦྱོང་དེ་འདྲ་འགྲོ་གི་འདུག་བ། དཔེ་བཞག་ན་འདི་ནི་ངའི་སྤུ་གུ་གཉིས་འདུག་སྤུ་གུ་གཉིས་དེ་ནང་སྦྱོང་དེ་འདྲ་བསྐུར་ཡོང་དུས་ཚོད་བརྒྱད་དེ་སྐབས་སུ་ཆོས་ཚིག་བཟོ་འདྲ་དེ་འདྲ་མང་པོ་བཏང་ཡོང་གི་འདུག་བ། ལམ་སང་འཇུ་ཐུབ་ཀྱི་འདུག་བ། ཁོ་ཚིག་འགྲོ་སྟངས། ཁྱོད་དཀོན་མཆོག་ཁྱོད་ནང་མི་པ་ཕ་ཨ་མ་གྲྭ་ལོག་མ་རེད། པཱ་ལགས་གྲྭ་ལོག་མ་རེད་ལབ་ཟེར། མ་རེད་ས། ཁྱོད་སྤུན་ཀྱག་ག་རེ་གྲྭ་པ་དེ་འདྲ་མེད་ཟེར། མེད་ས། ག་རེ་རེད། ཁྱོད་གྲྭ་པ་ལོག་སྐྱོན་མེད་ལབ་ནས། ད་གྲྭ་པ་ལོག་སྐྱོན་མེད་པ་ད་ང་ཧ་གོ་ས། ད་ག་རེ་ཡིན་ན་བསམ་སོང་། ཁོ་ག་པར་འགྲོ་འདུག་ཟེར་ན་རྒྱ་གར་ལྷོ་ཕྱོགས་ཀྱི་དེ་ལ་འགྲོ་འདུག་བ། ཧོན་སུར་གཞིས་ཆགས་ནས་རྒྱུད་སྨད་རེད། རྒྱུད་སྨད་རེད། རྫོང་དགའ་ཆོས་སྡེ་རེད། གཅིག་ལ་ཆོས་རིག་ལས་ཁུངས་ཀྱི་ཟབ་སྦྱོང་ཞིག་ཚོགས་ཀྱི་འདུག་བ། ཟླ་བ་གསུམ་བཞི་ཞིག་ད་དེ་བྱེད་དུས་སྐབས་སུ་ཁོ་ཚོ་མེད་ཟླ་བ་དྲུག་ཙམ་ཞིག་བོད་ཡིག་ལ་བྱེད་སྐབས་སུ། བོད་ཡིག་ལ་གཉིས་ད་ལྟ་སྐུ་ཞབས་ལགས་དེ་འདྲ་ཡིན་གྱི་རེད་བ། ཆོས་ཀྱི་འགྲོ་སྟངས་དང་ཐ་སྙད་བེད་སྤྱོད་བྱེད་སྟངས་བྱེད་རེད་བ། དེ་འདྲ་མང་པོ་ཞིག་བྱས་འདུག་ངས་ལ་ད་ཁྱོད་ཆོས་གྲྭ་ལོག་གི་ཡིན་ཟེར་ན་འདྲ། ང་ཚོས་ཆོས་ཚིག་དང་བེད་སྤྱོད་བཏང་རྒྱུ་དེ་མང་པོ་ཞེ་པོ་བྱས་ཡོང་གི་འདུག་ལན་ད་ཁོས་ཏག་ཏག་ང་གཉིས་དེ་བསྡད་ཡིན་ས། ཁོ་ཡང་ཁོ་རང་ལོགས་ཀ་ཅིག་ཡོང་གི་འདུག་བྱས་ཙང་ཁོ་རྒྱབ་ལྗོངས་ལོགས་ཀ་ལོགས་ཀ་ལོགས་ཀ་ཡོང་གི་འདུག་དེ་ནས་རྒན་ལགས་ད་ལས་བྱེད་འོས་སྦྱོང་གི་རྒན་ལགས་ཅིག་གི་ཉམས་མྱོང་ད་མང་གང་ལ་གང་འཚམ་ཡོང་དུས་ཙམ་པ་ལ་ད་ཁྱེད་རང་ད་རྒན་ལགས་ཅིག་གི་ངོས་ནས་ད་དཀའ་ངལ་འདྲ་བོ་ག་རེ་འདྲ་བོ་འཕྲད་སོང་། ད་ངས་དཀའ་ངལ་ཟེར་ན་སྤུ་གུ་གི་དངོས་གནས་ཀྱི་སྦྱང་འདོད་འདུག་མི་འདུག་ཟེར་ཞིག་དང་། ཨ་ནི་གནས་ཚད་དེ་ག་འདྲ་ཞིག་དཔེ་བྱས་ན་ང་ཚོས་དཔེ་བྱས་ན་གཞུང་ཡིག་ལ་འདུག་སུ་དངོས་གནས་ཀྱི་དེ་འདྲ་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་རེད། བོད་མིའི་སྒྲིག་འཛུགས་མ་ཡིན་པའི་གི་ཚོགས་པ་ཁག་གི་དེ་ཚོའི་ཡི་གེ་འབྲི་སྟངས་ཅིག་ཡོད་རེད། ཡིག་འབྲི་བྱེད་སྟངས་ཅིག་དཔེ་ཉམས་ཆག་འགྲོ་གི་འདུག་བ། བྱས་ཙང་དེ་ཏོག་ཙམ་ཡར་སླར་གསོ་ལ་བྱེད་ཐུབ་པ་ན་བསམ་བསམ་བཟོ་འདྲ་ཞིག་ང་རང་ལ་སེམས་ཤུགས་ལུ་དེ་འདྲ་བྱས་བྱས་ལྷག་པར་དུ་གཞུང་ཡིག་ཐོག་ལ་བར་སྐབས་བྱས་ན་ངས་ཤུགས་ཆེ་བོ་ལ་བལྟས་ཡིན། མི་རྒན་རབས་པ་གཞུང་གི་ཐོག་ལ་ཕྱག་ལས་མང་པོ་གནང་མཁན་གྱི་ཡི་གེ་མཁས་པ་འདི་ཚོས་ཀྱི་ཡིག་ཚད་ལ་མང་པོ་ཞིག་ངས་བལྟས་ཡིན། སྔོན་མའི་གི་གཞུང་ཡིག་འབྲི་སྟངས་ཐོག་ལ་ངས་ག་ལ་གང་འཚམ་བལྟས་ཡིན། བཀའ་འདྲི་དེ་འདྲ་མང་པོ་ཞུས་མྱོང་། གཞུང་ཡིག་གི་འབྲི་སྟངས་ཚོ་རེད། དེ་ཚོ་ཡར་སླར་གསོ་བྱེད་ཐུབ་ན་བསམ་བསམ་གྱི་དམིགས་ཡུལ་དང་སེམས་ཤུགས་ལ་ཡོད་དེ། ཡིན་ནའང་ད་དེ་ཚོ་ཚང་མ་འབྲི་བ་ལ་སྤུ་གུའི་གནས་ཚད་ཅིག་འདང་གི་མི་འདུག་བ། དེ་ཚོའི་ཉམས་སྟོན་པ་སྟོན་དགོས་རེད། འབྲི་ཀློག་དེ་ཡར་རྒྱས་བཏང་དགོས་རེད་ཟེར་གྱི་རེད་བ། དེ་འདྲ་ང་ཚོས་སྙན་ཞུ་ཐབས་ཆག་ཁུངས་འཁྱོལ་བ་བཟོ་དགོས་ཀྱི་རེད། ཡང་ཚད་མཐོ་བ་བཟོ་དགོས་ཀྱི་རེད། འདིའི་བར་དེ་ལ་དཀའ་ངལ་གཅིག་ཡོང་གི་འདུག་གཉིས་ནས་ད་སྤུ་གུ་གི་དངོས་གནས་དྲང་གནས་ཀྱི་ཡི་གེ་སྦྱང་གི་ཡིན་ཟེར་གྱི་སེམས་ཤུགས། འདུན་པ། དེ་སྤུ་གུ་ཚང་མ་ལ་མེད། སྤུ་གུ་ཁ་ཤས་ཀྱི་ཁྲེབ་ཏོ་ལོ་བྱས། ཨ་ནི་སྦྱང་འདོད་མེད་པའི་ཅིག་བསྟན་བྱས་ན་ཁོ་འཛིན་གྲྭ་ཁོ་རང་ལ་བག་ཆགས་ངན་པ་ལ་བཟོས་ཡོང་གི་འདུག་བ། འདི་གི་ག་རེ་ཟེར་ན་སྔོན་ཨ་ནི་དགོངས་པ་ཞུ་ཡས་མང་པོ་ལོ་ཆེ་བོ་ཆེ་བོ་ན་ད་ག་རེ་ཟེར་ན་སྤུ་གུ་གཉིས་ཀྱི་མཐོ་སློབ་ཐོན་ཚར་ར། ཨ་ནི་ལས་ཀ་ཡིག་ཚད་བཏང་གི་ནོ་དཔེ་བྱས་ན་ད་དེ་ཤ་གཞུང་ཞབས་ཡིག་ཚད་བཏང་གི་འདུག་ཨ། ད་གཞུང་ཞབས་ཡིག་ཚད་བཏང་དེ་ལ་ཁོ་ཚོ་ཡང་ཡིག་ཚད་བཏང་ག་འགྲོ་གི་ཉེ་ཆེ། ད་ཁོ་ཚོ་ཁྱིམ་ཚང་དཀའ་ངལ་ཡོད་ཀྱི་སོ་སོ་སྒེར་གྱི་དཀའ་ངལ་ལས་ཀ་ལ་བཙལ་ཡ་དང་ལས་ཀ་རག་ཡ་ལ་ཤུགས་ཆེ་སློབ་གྲྭ་ཐོན་ཚར་ར་འབད་བརྩོན་བྱས་ཡོད་དུས་སྐབས་སུ་ཨ་ནི་དེ་སེམས་ཆག་མ་ཆག་གཞུང་གི་ཡིག་ཚད་དེ་ལ་ཏག་ཏག་ག་རེ་ཟེར་ན་ང་ཚོའི་གི་བོད་ཡིག་གི་རྨང་གཞི་ཡར་རྒྱས་བཏང་ཚབ་ལ་ཡང་ཁོ་གཞན་པ་ཅིག་སྦྱང་དགོས་ཀྱི་འདུག་ཨ། དེ་འདྲས་ཀྱི་ཁོ་ཚོ་ལས་ཀ་བཙལ་ཡ་ལ་རྔམ་བསྡད་ཀྱོག་ཟེར་ན་འདྲ། ལས་ཀ་བཙལ་ཡས་ཀྱི་ཆེད་དུ་ད་ཡར་མར་ཞེ་པོ་ཅིག་ཡར་མར་རྒྱུག་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཡོད་དུས་སུ་ཨ་ནི་འཛིན་གྲྭ་ཁྱོན་ཡོངས་ཁོ་རང་ལ་ལྷིང་འཇགས་ཅིག་ཨ་ནི་སློབ་ཚན་ཁྲིད་ཐོག་ལ་ག་རེ་ཟེར་ན་སྙོམས་པོ་ལ་མ་ཡོང་བས་ད་ཁོ་ཚོ་སྒུག་བསྡད་དགོས་རེད། ཡང་མིན་ན་ག་རེ་སྣང་མེད་བཞག་ཅིག་འགྲོ་དགོས་རེད་ཟེར་གྱི་འདུག་ད་ཁོ་ཚོ་ཡང་སྣང་མེད་བཞག་ཅིག་འགྲོ་ན་ནི་ཁོ་ཚོ་ཆེ་ན་ནི་སྙན་ཞུ་འབྲི་སྟངས་ཅིག་ཐོག་ནས་ཆེ་བ་ཡིན་ན་ཞེ་པོ་ག་རེ་ཟེར་ན་ཕངས་པོ་ལ་ཅིག་འགྲོ་བ། འོ་དེ་འདྲས་ཀྱི་དཀའ་ངལ་ལ་ཅིག་འདུག་ད། ཉམས་མྱོང་ཞུས་པ་ཡིན་ན་དེ་འདྲས་ལ་ཅིག་རེད་འདུག་གཞན་པ་ད་དཀའ་ངལ་ཟེར་མི་འདུག་ལོ་ལྟར་གྱི་འདི་ནི་ད་ལས་བྱེད་འོས་སྦྱོང་ཅིག་རག་གི་ཡོད་པ་དང་དེའི་ནང་ནས་ད་བརྒྱ་ཆ་ག་ཚད་ཟིག་གིས་ད་ལོ་རེ་རེ་གྱི་ཡིག་ཚད་འཕྲོད་ཀྱི་ཡོད་རེད། ད་བརྒྱ་ཆ་ག་ཚོད་རང་ད་དང་པོ་ལ་ངས་ཡིག་ཚད་བཏང་མ་བཏང་ལ་ཁོ་རང་ངས་དོ་སྣང་སྤྲད་མེད། དང་པོ་སྤུ་གུ་ག་ཚོད་ཡིག་ཚད་བཏང་ཡོད་རེད་ཟེར། དེ་ནི་དཔེ་བྱས་ན་སྤུ་གུ་30་ཐོན་གྱི་ཡོད་ན་དེ་ནི་གཞུང་ཞབས་ལ་སྤུ་གུ་ག་ཚོད་བཏང་ཡོད་རེད་ཟེར། འགའ་ཤས་ནི་དེ་འཛུགས་ཀྱིན་འཛུགས་ཀྱིན་ཕྱི་ལོགས་བཏང་བྱས་ཨ་ནི་འགྲོ་མཁན་དེ་འདྲ་ཡོད་རེད། དཔེ་བྱས་ན་ཟླ་ཉིན་ཡིན་པ་ན་སྤུ་གུ་30་ར་རྗེས་དེ་ལ་27་མ་གཏོགས་ཡོད་ཀྱི་མ་རེད། གཉིས་ལས་བྱེད་འོས་སྦྱོང་བྱེད་ཀྱིན་བྱེད་ཀྱིན་ལ་གཞུང་ཞབས་ཡིག་ཚད་ས་མིག་ཐོན་བྱས་ཡིག་ཚད་བཏང་བྱས་ཁོ་ཚོ་ལོན་བྱས་གསུམ་ཁོ་ཚོ་ལོན་བྱས་འགྲོ་ས། ད་དེའི་མཇུག་མ་དེ་མཇུག་དེ་ལ་ག་འདྲ་ག་འདྲ་བྱས་རེད་ཟེར་ཟེར། དྲང་པོ་ཞུས་ན་དོ་སྣང་ལོ་ཞེ་དྲག་ཞེ་དྲག་བྱས་ར་མ་སོང་། ད་ཡིན་ན་ལ་གཅིག་ཡིག་ཚད་དེ་དོན་དུ་ག་ཚོད་ག་ཚོད་ཚུད་འདུག་ན་ཨ་ནི་དེ་ཚུད་ཤག་དེ་ཚུད་ཤག་དེ་ཚུད་མི་འདུག་དེ་ཚུད་ཤག་ཟེར་དེ་འདྲ་ཡོང་གི་འདུག་ད་ཡིན་ན་བརྒྱ་ཆ་ལུས་ཕབ་བྱས་གྲངས་ཚད་ཏག་ཏག་ལོ་ཞིག་ངས་ཏག་ཏག་བཤད་མི་འདུག་དེ་ངས་ཐོག་ལ་དོ་སྣང་ལོ་མི་ས་བྱས་སུ་དང་མ་བྱུང་། དེ་ནས་ལོ་གཅིག་ལ་ཆ་ཚང་གཅིག་མ་ཚུད་དེ་འདྲ་ལོ་བྱུང་བའི་དཀའ་ངལ་དེ་འདྲ་བྱུང་མྱོང་། ཨོ་དེ་འདྲ་ད་མི་འདུག་དེ་འདྲ་ད་མི་འདུག་ག་ལ་གང་འཚམ་ཚུད་ཤག་ད་ནི་ཡིན་ན་ག་ལ་གང་འཚམ་ཚུད་ཤག་དེའི་གོང་མ་དེ་ལ་ག་ལ་གང་འཚམ་ཚུད་བྱས་གནས་རིམ་མཐོ་བོ་ལོ་དེ་འདྲ་མང་པོ་སླེབས་ཤག་ང་ཚོས་དཔེ་བྱས་ན་དེ་འདི་བཀའ་ཤག་འདི་གི་ལས་བྱེད་འོས་སྦྱོང་འགོ་བཙུགས་པ་འདི་གི་ལས་བྱེད་རིམ་པ་ཐོན་རྒྱུ་ནང་ནས་གཞུང་ཞབས་ཡིག་ཚད་བཏང་རྒྱུ་མ་ཚུད་པ་ཟེར་རྐང་གཅིག་བྱུང་ཡོད་མ་རེད། རྦད་དེ་ཅི་ཡང་མ་ཚུད། ད་ག་ཚོད་འདི་ནི་ཚུད་ཅིག་ག་ཚོད་བཏང་འདུག་ཟེར་ཞོར་བ་འགའ་ཤས་བཏང་གི་མ་འདུག་ཨ། སོ་སོ་སོའི་ལས་ཀ་གཞན་པ་ང་ཞིག་ད་གིན་ཞུས་པ་ནང་ལྟར་བོད་ཡིག་ཡག་ཐག་ཆོད་ཅང་བོད་མིའི་འགྲོ་སྟངས་བོད་མི་སྤྱི་བཙན་བྱོལ་བོད་མིའི་འགྲོ་སྟངས་དེ་ཡག་ཐག་ཆོད་ཅང་སོ་སོའི་ལས་ཀ་གཞན་པ་བྱས་ཡང་མིན་ན་མུ་མཐུད་སློབ་སྦྱོང་བྱེད་ཀྱིན་ཟེར་ཉིན་ཟེར་འགྲོ་འདུག་ཨ། འོ་འདི་གི་ད་གང་ཅི་དེ་ལ་སྤུ་གུ་30་ཡོད་ན་རྟགས་སུ་ལོ་རྗེས་མ་ཡིག་ཚད་ས་མིག་ཅིག་ཐོན་པ་ན་དེ་ལ་བཏང་ངེས་པ་མི་འདུག་ད་ར་གི་མཐོ་རིམ་སློབ་གྲྭ་དང་དེ་ནས་གཞན་པ་ཤེས་རིག་གཉིས་ཀྱི་མཉམ་འབྲེལ་གྱིས་ཡང་ད་ལྟ་དེ་དགེ་རྒན་འོས་སྦྱོང་ཞིག་སྤྲད་ཀྱི་འདུག་ད་དེ་འབྲིང་རིམ་དང་གཞན་པ་དེ་དམའ་རིམ་རེད། དམའ་རིམ་དེ་ད་ག་ནང་བཞིན་གྱི་ད་ལྟ་དེ་ཧི་མ་ལ་ཡའི་རི་རྒྱུད་ཁག་དེ་བོད་ཡིག་ཡར་རྒྱས་ཆེད་དུ་དགེ་རྒན་འོས་སྦྱོང་ཞིག་སྤྲད་ཀྱི་འདུག་ད། རེད་རེད་རེད། དེའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ཨ་ལས་ད་ས་རཱ་དང་ཤེས་རིག་ལས་ཁུངས་ཀྱི་མཉམ་འབྲེལ་ཐོག་ནས་དགེ་རྒན་འོས་སྦྱོང་བྱས་ད་རྦད་དེ་ད་མང་པོ་ཞེ་པོ་རེད། རྒྱུའི་ལོ་རྒྱུས་དང་མ་སོང་ན་ལས་བྱེད་འོས་སྦྱོང་ལས་ས་རཱ་དང་ཤེས་རིག་ལས་ཁུངས་ཀྱི་མཉམ་འབྲེལ་གྱི་དགེ་རྒན་འོས་སྦྱོང་ཚུགས་ཡས་དེ་མང་ཡོད་ས་རེད། ཐོག་མ་དམིགས་ཡུལ་ཁོ་རང་དང་ད་ང་ཚོའི་ཞིང་གཤེགས་རྒན་དམ་པ་བློ་བཟང་རྒྱ་མཚོ་ཞུ་མཁན་ཅིག་ཡོད་ར། ཁོང་རང་ད་ཐུགས་འགན་བཞེས་པའི་སྐབས་སུ་ནས་བྱས་ནས་དགེ་རྒན་འོས་སྦྱོང་ཚུགས་ཡས་འགོ་ཚུགས་ཤག་དམའ་རིམ་གྱི་ག་རེ་ཟེར་ན་དུས་སྐབས་དེའི་སྐབས་སུ་ང་ཚོའི་གཞི་རིམ་སློབ་གྲྭ་ཁག་ལ་དགེ་རྒན་བོད་དགེ་རྒན་དེ་དཀའ་ལས་ཞེ་པོ་ཅིག་སྐུ་ངལ་ཞེ་པོ་ཅིག་འཕྲད་འདུག་བོད་དགེ་རྒན་མེད་པ་དཀའ་ངལ། ད་དེ་གསབ་ཡས་ཀྱི་ཆེད་དུ་ད་ཞིང་གཤེགས་རྒན་བློ་བཟང་རྒྱ་མཚོ་འདི་གི་ཐུགས་འགན་བཞེས་ཀྱི་དགེ་རྒན་འོས་སྦྱོང་དཔེ་བཤད་ན་ད་ཁྱེད་རང་ཅི་བྱས་ནས་ཆ་རྒྱུས་ཡོད་ཀྱི་ཅི་བྱས་ནས་མེད་ཀྱི་རེད། དེ་ད་ང་ཚོའི་ཆུང་ཚེ་རིང་ལགས་ཞུ་མཁན་དེ་རེད་བ། རྒན་ལྷ་མོ་སྐྱབས་ཞུ་མཁན་ཡོད་རེད། ད་ང་ཚོའི་སྔོན་མ་ང་ཚོའི་རྒན་ལགས་རེད། འདི་ཚོའི་གྲས་དགེ་རྒན་འོས་སྦྱོང་དང་པོའི་གྲས་རེད་འདུག་ཁོ་ཚོའི་གྲས། ད་དེ་ཚོ་མང་པོ་ཅིག་རྒྱ་གར་གྱི་CST་ལ་ང་རང་ཚོ་བོད་སློབ་འཛིན་སྐྱོང་ཚོགས་པའི་འོག་ལ་འགྲོ་རྒྱུ་དེ་འདྲ་འདུག་འགའ་ཤས་ཤིག་གཞུང་གི་ནང་ལ་ལས་ཀ་བྱེད་མཁན་འདུག་འགའ་ཤས་ས་རཱ་ནང་ལ་བྱེད་དེ། དེ་ནས་བྱས་ཅིག་འགོ་བཙུགས་ཅིག་ད་92 93་དེ་འདྲ་ཡིན་གྱི་རེད་བ། དེ་འདྲ་ཅིག་འགོ་བཙུགས་ཅིག་ད་མང་པོ་ཞིག་ཡོད་རེད། འདུག་སེ་བྱས་ཅིག་བཀའ་ཤག་ཡང་འཕོ་འགྱུར་རིམ་པ་ཕྱིན་པ་གི་ཤེས་རིག་ལས་ཁུངས་དང་ས་རཱ་མཉམ་འབྲེལ་གྱི་ཐོག་ནས་དགེ་རྒན་འོས་སྦྱོང་དམའ་རིམ་དགེ་རྒན་འོས་སྦྱོང་ཚུགས་ཡོད་རེད། འབྲིང་རིམ་དགེ་རྒན་འོས་སྦྱོང་ཚུགས་ཡོད་རེད། ལྷག་པར་དུ་དགེ་རྒན་ཟབ་སྦྱོང་དེ་འདྲ་མང་པོ་ཞིག་སྤྲད་རེད། ད་དེ་འདྲ་བྱས་པས་ན་ང་ཚོའི་དགེ་རྒན་འོས་སྦྱོང་དེ་འབྲིང་རིམ་དགེ་རྒན་འོས་སྦྱོང་ཅིག་ཚུགས་བསྡད་ཡོད་རེད། ད་དེ་ལ་སྤུ་གུ་20་ཐམ་པ་ཡོད་རེད། ད་དེའི་ནང་སློབ་ཚན་གཙོ་བོ་བོད་ཀྱི་རྩོམ་རིག་ཁྲིད་ཐབས། བོད་ཀྱི་ལོ་རྒྱུས་ཁྲིད་ཐབས། བོད་ཀྱི་བརྡ་སྤྲོད་ཁྲིད་ཐབས། ཨ་ནི་བོད་ཀྱི་ནང་ཆོས་དང་ལྟ་གྲུབ་ཁྲིད་ཐབས་ཀྱི་སློབ་ཚན་ཁག་རིམ་པ་ལོ་ཞིག་བཞི་དེ་འདྲ་འགྲོ་དང་འགྲོ་བཞིན་པ་རེད། ཐ་ན་དེ་ཧི་མ་ལ་ཡའི་རི་རྒྱུད་ཁག་ལ་ད་དགེ་རྒན་ཟབ་སྦྱོང་ཅིག་སྤྲོད་ཀྱི་ཡོད་རེད་བ། དེ་ཚོ་ད་ ཧི་མ་ལ་ཡའི་རི་རྒྱུད་ཁག་ལ་དགེ་རྒན་ཟབ་སྦྱོང་ང་ཚོའི་ས་རཱ་མཐོ་སློབ་ཀུན་ནས་ཐེངས་མ་ གསུམ་བཞི་ཞིག་སྤྲད་ཡོད་རེད། ད་སྐབས་དེ་དུས་ད་ང་ཡང་སློབ་ཕྲུག་རེད། 2002་དེ་གཡས་གཡོན་དེ་ནས་བྱས་བྱས་ཧི་མ་ལ་ཡ་གི་རི་རྒྱུད་ནས་ཚུར་སྤུ་གུ་དེ་འདྲ་སྡོད་བྱས་དགེ་རྒན་ཡོང་ཆོག་རེད། ད་དེ་ཚོ་ཚང་མ་ལ་དེ་འདྲ་ཡ་དགེ་རྒན་དེ་འདྲ་བྱེད་ཀྱི་འདུག་བར་སྐབས་གཅིག་ནས་ད་དེ་ང་ཚོ་མཚམས་ལ་བཞག་རེད། ད་དེ་འགྲོ་གྲོན་དེ་སྐུ་སྒེར་ཡིག་ཚང་ནང་ཨ་ནི་ཧི་མ་ལ་ཡའི་སྤུ་གུ་ད་ཐོག་སློབ་གྲྭ་ཁག་ནས་བོད་ཡིག་ག་ལ་གང་འཚམ་ཤེས་མཁན་ཡང་མིན་ན་གསར་བསྐྱར་ནས་སྦྱང་མཁན་དེ་འདྲ་མང་པོ་ཞིག་ཚུར་བསྡུས་བྱས་དགེ་རྒན་འོས་སྦྱོང་ཐེངས་མ་གསུམ་སྤྲད་པ་རེད། དེའི་རྗེས་ལ་ཡང་ཧི་མ་ལ་ཡའི་ནང་ལ་ཡོད་རྒྱུ་གི་མི་རིགས་དེ་ཚོ་བོད་ཡིག་ཡར་རྒྱས་གཏོང་ཡས་ཀྱི་ཟབ་སྦྱོང་དེ་འདྲ་ཡང་ང་ཚོས་སྤྲད་ཡོད་རེད། ད་ལྟ་དེ། ད་ལྟ་དེ་ཡོད་མ་རེད། ཧི་མ་ལ་ཡའི་དེ་ཡོད་མ་རེད། ད་ལྟ་ཤེས་རིག་དང་ས་རཱ་མཐོ་སློབ་ཀྱི་འབྲིང་རིམ་དགེ་རྒན་འོས་སྦྱོང་གི། དེ་ཧི་མ་ལ་ཡའི་རི་རྒྱུད་ཁག་གི་ད་ག་རེ་ཟེར་དགེ་རྒན་འོས་སྦྱོང་དེ་ད་ག་རེ་བྱས་ནས་མཚམས་འཇོག་བྱས་རེད། དེ་ད་དེ་ཆེན་པོ་རུ་མཐོང་འདོད་ཀྱི་ལ། སྤྱིར་བཏང་ནས་གལ་ཆེ་བོ་རེད་འདུག་ཨ། ག་རེ་ཟེར་ན་བོད་པའི་གི་ང་ཡ་ནམ་རྒྱུན་རྟག་པར་འཛིན་གྲྭ་དེ་ཚོ་ལ་ལབ་བསྡད་ཀྱི་ཡོད། ཧི་མ་ལ་ཡའི་རི་རྒྱུད་ཟེར་ན་འདྲ། ད་དེ་ཤ་ང་ཚོའི་ཁོ་ཆབ་སྲིད་ཀྱི་གནས་སྟངས་ཅིག་ལབ་རྒྱུ་གལ་ཡིན་གྱི་རེད། ཧི་མ་ལ་ཡའི་རི་རྒྱུད་ཟེར་ཡིན་པ་དེ་ལོ་རྒྱུས་ཐོག་ནས་བོད་པའི་མི་རིགས་རང་རེད་བ། རྒྱལ་ཁོངས་བྱས་ནས་ཁོ་རྒྱ་གར་གྱི་མངའ་ཁོངས་ཆགས་ཀྱི་ཡོད་རེད། ནེ་པ་ལི་མངའ་ཁོངས་ཆགས་ཀྱི་ཡོད་རེད། ཨ་ནི་རྒྱལ་ཁབ་རང་བཙན་འབྲུག་དང་འབྲས་ལྗོངས་སོགས་དང་དེ་ཚོ་གི་ཁོ་རང་མངའ་ཁོངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ལོ་རྒྱུས་ཐོག་ནས་བོད་པའི་གི་ས་ཆ་ཡིན་པ་དང་རིག་གཞུང་བོད་པ་དང་གཅིག་པ་གཅིག་རྐྱང་ཡིན་པའི་ཆ་ནས་བོད་པའི་རིག་གཞུང་ཉར་ཚགས་བྱེད་ཡ་ལ་ཁོ་ཚོ་ལ་འགན་ཡོད་རེད། ཁོ་ཚོ་ལ་གོ་སྐབས་དམིགས་བསལ་ཞིག་ཡོད་རེད། ལྷག་པར་དུ་ངས་སྤུ་གུ་ལ་ཞུས་བསྡད་ཀྱི་ཡོད། ཧི་མ་ལ་ཡའི་རི་རྒྱུད་ངོས་ནས་ང་ཚོ་ལ་ཚུར་བོད་པ་ལོགས་ཀ་ཡིན་པའི་ཞིག་འདུ་ཤེས་འཛིན་ཡས་དེ་ཡང་ཆོ་མེད་རྒྱུ་རེད། ང་ཚོའི་ངོས་ནས་ཁོ་ཚོ་ཧི་མ་ལ་ཡའི་རི་རྒྱུད་སུ་བཞག་ཡས་ཆོ་མེད་རྒྱུ་སུ་རེད། ངས་དེ་བཞིན་ཧི་མ་ལ་ཡའི་སྤུ་གུ་ང་ཚོ་དེ་འདྲ་བར་དུ་བས་མགོ་རྨོངས་བསྡད་ཤག་སོ་སོའི་གི་རིག་གཞུང་ཡག་པོ་བདག་པོ་རྒྱག་མི་ཐུབ་མི་འདུག་ཟེར་གི་སྤུ་གུ་དེ་ང་ཚོ་དེ་ཧི་མ་ལ་ཡའི་སྤུ་གུ་དེ་འདྲ་རིག་གནས་སློབ་སྦྱོང་བྱེད་མཁན་ཡོད་རེད། ལ་དྭགས་དང་དེ་ཚོས་འོ་དེ་ཚོ་ཡིན་འདུག་གལ་ཆེ་བོ་མཐོང་གི་འདུག་ད་ཡིན་པ་ན་གལ་ཆེ་བོ་མཐོང་བ་ཙམ་གྱིས་ང་རེད། ང་ཚོའི་སློབ་གྲྭར་ཆ་བཞག་ན་ཁོ་འགྲོ་སོང་བཏང་མཁན་ཞིག་དགོས་རེད་བ། ང་ཚོའི་སློབ་གྲྭ་ཡིན་པ་ན་ད་གཞུང་གི་དམིགས་བསལ་གྱི་འགྲོ་སོང་ཤུགས་ཆེ་བོ་དེ་འདྲ་བཏང་མཁན་གང་ཡང་ཡོད་མ་རེད། ཁོ་སློབ་གྲྭ་འཚོ་བ་རང་སྐྱོང་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ཁོ་ཚོས་ཀྱི་ངོས་ནས་སྦྱང་འདོད་དང་འགྲོ་སོང་བཏང་བྱས་ང་ཚོས་སྦྱང་གི་ཡིན་ལབ་ན་ད་དེའི་ཐོག་ལ་དགེ་རྒན་དཔུང་ཁག་གསོ་སྐྱོང་བྱེད་ཡས་རེད། ཁོ་ཚོ་ལ་ཁོར་ཡུག་དེ་འདྲ་སྤྲད་བྱས་བེད་སྤྱོད་ག་རེ་ཟེར་ན་ད་ཡག་པོ་སྦྱང་དགོས་རེད་ཟེར་བསྐྲུན་ཡས་དེ་ང་ཚོའི་གི་རོགས་སྐྱོར་རེད་ལ། རྒྱལ་བ་རིན་པོ་ཆེ་ཡང་དུས་དང་རྣམ་པ་ཀུན་ཏུ་གི་ག་རེ་ཟེར་ན་ད་སྐུལ་ལྕག་དང་མ་སོང་ན་ཞེ་པོ་སྐྱོན་གནང་གི་འདུག་བ། དགེ་རྒན་འོས་སྦྱོང་སྐོར་ལ་བཀའ་མོལ་ཞིག་གནང་། དེའི་སྒང་ལ་ཡང་རྒན་ལགས་ཀྱི་སེམས་ཚོར་ཐོར་བ་འདྲ་བོ་དེ་འདྲ་འདྲ་སོང་ཡོད་ན། དགེ་རྒན་འོས་སྦྱོང་ད་ལྟ་བར་དུ་འདི་མང་པོ་ཞེ་པོ་ཚུགས་རེད། འདི་ཚང་མ་ལོ་རྦད་དེ་ཡག་པོ་ཞེ་པོ་བྱུང་བ་རེད། ལྷག་པར་དུ་ད་དགེ་རྒན་འོས་སྦྱོང་རིམ་པའི་ཐོག་ལ་དེ་འདྲ་ཤེས་རིག་ལས་ཁུངས་འགན་འཛིན་ཟེར་འདྲ་ཞུ་མཁན་ཅིག་ཡོད་རེད། ཤེས་ཡོན་འགན་འཛིན། དེ་ཤ་བྱས་ན་ད་ཤེས་ཡོན་འགན་འཛིན་ཆགས་བཞག་བསམ་སོང་། ཤེས་ཡོན་ལྷན་ཚོགས་འགན་འཛིན་ཆགས་ཡོད། ཁོ་རང་གི་སྐུ་ལས་ཞེ་པོ་བསྐྱོན་རེད། ད་ང་ཚོའི་ཤེས་ཡོན་སྲིད་བྱུས་གསར་པ་ཟེར་ཞུ་བ། འོ་ཤེས་ཡོན་སྲིད་བྱུས་གསར་པའི་གི་བརྒྱུད་རིམ་འདིའི་ནང་ལ་དངོས་གནས་ཀྱི་རྒན་ལགས་འདི་གི་དགེ་རྒན་འོས་སྦྱོང་དང་དགེ་རྒན་ཡར་རྒྱས་གཏོང་ཐབས་ལ་ད་གཅིག་ནས་ཤེས་རིག་ལས་ཁུངས་སྲིད་བྱུས་རེད། གཉིས་ནས་སྲིད་བྱུས་དེ་ལག་ལེན་བསྟར་མཁན་གྱི་མི་འདི་གི་ཁྱད་པར་ཞེ་པོ་རྒྱུག་གི་འདུག་བ། དཀའ་ལས་བརྒྱབ་མ་བརྒྱབ་དང་འགན་འཁྱེར་མ་འཁྱེར། འོ་དེ་ཡིན་ལ་ང་རང་ཚོ་དགེ་ཚེ་ཟེར་རུང་དངོས་གནས་དྲང་གནས་ཀྱི་ང་དགའ་བོ་ལ་ཞུ། ག་རེ་ཟེར་ན་ང་གཉིས་བར་ལ་ཤ་ཆང་ཇ་ཆང་གི་དུང་རེ་དང་ཤ་པགས་ཀྱི་ཟ་རེ་དང་མེད་དེ། ཡིན་ནའང་ཁོ་རང་གི་དཀའ་ལས་རྒྱག་སྟངས་དང་འགན་འཁྱེར་སྟངས་ལ་ཞུ་འདུག་བ། གཞན་ང་སྔོན་མ་ཟབ་སྦྱོང་དེ་འདྲ་འགྲོ་མྱོང་མི་ཁྱད་མཚར་དེ་འདྲ་གི་འདྲ་མི་འདྲ་དེ་ལབ་ཀྱི་འདུག་བ། ཡིན་ནའང་ཕོག་ཡ་དང་དེ་ཁྱོན་ནས་མི་འདུག་སེམས་ལ་ག་རེ་སེམས་ཤུགས་ཆག་ཡ་བཟོ་འདྲ་ཁྱོན་ནས་མི་འདུག་ག་རེ་བྱེད་དགོས་ཏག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 ་ལ་བྱས་བྱས་ཡག་པོ་ཞེ་པོ་ཅིག་གནང་ས། ང་ད་ངའི་གོ་སྐབས་འདི་བརྒྱུད་བྱས་ཁོ་རང་ལ་དམིགས་བསལ་ག་རེ་ཟེར་ན་ཐུགས་རྗེ་ཆེ་ཞུ་དགོས་ཡ་བཟོ་འདྲ་ཞུ། ག་རེ་ཟེར་ན་འདི་བོད་པའི་གི་དགེ་རྒན་འོས་སྦྱོང་རེད། དེའི་ཐོག་ལ་དགེ་རྒན་གྱི་གནས་ཚད་ཡར་རྒྱས་གཏོང་དེ་ལ་ཁོ་རང་གི་སྤྱིར་བཏང་ཤེས་རིག་ལས་ཁུངས་སྲིད་བྱུས་རེད་དེ། གཉིས་ནས་ཁོ་རང་གི་འགན་ག་རེ་ཟེར་ན་ཤུགས་ཆེ་བོ་ལ་འཁྱེར་བྱས་ཕྱག་ལས་ཞེ་པོ་ཅིག་གནང་ས། འོ་དེ་འདྲས་ཞིག་བྱས་བྱས་ད་ལྟ་བར་དུ་ཡག་པོ་ཞེ་པོ་བྱུང་རེད། དེ་འདྲས་ང་ཚོ་དགེ་རྒན་འོས་སྦྱོང་དེ་དང་ཡག་པོ་ཞེ་པོ་ང་ཡང་ལབ་མྱོང་། དེ་འདྲ་ས་རཱ་མཐོ་སློབ་ཀྱི་འཛིན་གྲྭ་ཁག་གི་ནང་ནས་ད་འཛིན་གྲྭ་མང་པོ་ཞིག་ཡོད་རེད། ང་ཚོ་དེ་རིག་གནས་ཡོད་རེད། ལས་བྱེད་འོས་སྦྱོང་རེད། ཟུར་སྦྱོང་ཟེར་མཁན་འཛིན་གྲྭ་ཡོད་རེད། ཕྱི་རྒྱལ་སྐད་ཡིག་འཛིན་གྲྭ་ཟེར། འདིའི་ནང་ནས་སྤུ་གུ་ཆ་སྙོམས་ཤོས་དང་། སྤུ་གུ་དངོས་གནས་དྲང་གནས་གསོ་སྐྱོང་བྱས་པ་ན་ཡག་པོ་ཐོན་ས་རེད་བསམ་བསམ་དེ། དེ་ནི་དགེ་རྒན་འོས་སྦྱོང་དེ་ལ་ཆ་རྐྱེན་ཚད་མཐོ་ཤོས་ལ་དེ་བརྩི་དགོས། འདིའི་ནང་ལ་ང་སློབ་ཚན་རག་པ་དེ་ང་རང་ཡང་དགའ་བོ་ལ་བྱུང་ལ། ཁོ་ཚོ་མ་འོངས་པ་ཡག་པོ་ཞིག་ཐོན་ཡས་ཀྱི་རེ་བ་ལ་ཤུགས་ཆེ་བོ་ཆ་སྙོམས་པོ་དང་ཅིག་གྲུང་མདོག་མདོག་ལ་བྱོས་ར། འཛིན་གྲྭ་ཁོ་རང་གི་ཅིག་ནུས་པ་ཤུགས་ཆེན་པོ་ཐོན་ཡས་ལ་ཞིག་འོ་དེ་འདྲའི་ལུས་ཅིག་ཆགས་བསྡད་ཡོད། ད་མ་འོངས་པ་དང་དགེ་རྒན་འོས་སྦྱོང་དེ་དངོས་གནས་མུ་མཐུད་ཅིག་མང་པོ་ཅིག་གསོ་སྐྱོང་བྱེད་ཐུབ་པ་ན། ང་ཚོའི་གི་དེ་འདི་འོས་སྦྱོང་དེ་ལས་ས་དེ་ཟབ་སྦྱོང་དེ་ལས་འོས་སྦྱོང་དེ་ཡག་པོ་འདུག་དགེ་རྒན་ཟབ་སྦྱོང་དེ་འདྲ་མང་པོ་སྤྲད་ན་ཟླ་བ་ཉི་མ་ཁ་ཤས་ཤིག་ཟབ་སྦྱོང་སྤྲད། ཨ་འདི་ལོག་འགྲོ་ན་ཞེ་དྲག་ནུས་པ་ཐོན་གི་མི་འདུག་འོ་འདི་འདྲའི་ལུས་ཅིག་བསམ་ཚུལ་ཞུ་ཡིན། དགེ་རྒན་འོས་སྦྱོང་ཅིག་ཡོད་རེད་བ་ལ། དེ་ལ་ད་ལྟ་ད་ཀྱི་དགེ་རྒན་འོས་སྦྱོང་ལ་མཉམ་ཞུགས་བྱེད་མཁན་ག་ཚོད་ཡོད་རེད་ད་ལྟ། དགེ་རྒན་འོས་སྦྱོང་ལ་ས་མིག་དགེ་རྒན་20། ས་མིག་20་མ་གཏོགས་སྤྲད་ཡོད་མ་རེད། ཡིག་ཚད་བཏང་མཁན་ཧ་ལམ་ཕྲུ་གུ་20་རྩ་གྲངས་30་གཡས་གཡོན་དུ་ཅིག་མེད་འགྲོ། གང་ཅི་མང་པོ་ཞིག་ང་ཡིག་ཚད་བཏང་ག་ཡོད། མང་པོ་ཞིག་ལོན་ཚུད་ཐུབ་མ་སོང་། གཞན་ཁོ་ཚོ་ཡག་པོ་དེ་འདྲ་འདུག་ད་ཡིན་ན་དེ་ལན་དགེ་རྒན་ཚོ་ས་མིག་དེ་ག་རེ་ཟེར་ན་བུ་10་དང་བུ་མོ་10། ཨ་ནི་ས་མིག་20་ཐམ་པ། འོ་འདི་འདྲས་ཀྱི་ཚད་ཀ་ལ་བཟོས་བྱས་དེ་འདྲ་20་ཐམ་པ་ཞིག་ཡོད་རེད། ད་དེ་ཚོ་དགེ་རྒན་འོས་སྦྱོང་ཐོན་ཚར་བའི་རྗེས་ལ་ད་ག་པར་འགྲོ་དགོས་རེད་ཁོ། ད་དགེ་རྒན་འོས་སྦྱོང་ཐོན་ནས་གཞི་རིམ་སློབ་གྲྭ་གི་དགེ་རྒན་འགྲོ་གི་རེད། དཔེ་བཤད་ན་ང་ཚོས་ད་ནིང་གཞི་གླིང་ཅིག་ད་ནིང་ཐོན་རེད་ལབ་དགོས་རེད། དེ་འདྲ་ཞིག་ཐོན་རྗེས་ལམ་སང་ད་ཤེས་རིག་ལས་ཁུངས་ཀྱིས་བཀྲམ་ཐུབ་ཀྱི་མི་འདུག་ཡིན་ནའི་རིམ་པས་རིམ་པས་རིམ་པས་བྱས་རྗེས། ད་ངས་དགེ་རྒན་དེ་ཚོ་ལ་ཏོག་ཙམ་དོ་སྣང་ལ་ཕྱིན། ཁོ་ཚོ་དགེ་རྒན་འོས་སྦྱོང་བྱས་ན་རག་འདུག་རག་མི་འདུག་སྐྱོབ་ལས་ལུགས་དེ་འདྲ་འཚང་ཁ་བརྒྱབ་ན་དངོས་གནས་ཀྱི་ཡག་པོ་ཡོད་རྒྱུ་དེ་ཚོ་འགྲོ་མ་ཐུབ་ན་ཅིག་འདུག་ཨ། ཏག་ཏག་གི་ཟེར་ན་ཁོ་མ་ནས་གསོ་སྐྱོང་བྱེད་མཁན་དེ་ཡག་པོ་མ་བྱུང་ན་འགྲིག་མི་འདུག་ཨ། དེ་འདྲ་བྱེད་དུས་སུ་ངས་དོ་སྣང་ལ་བལྟས་བྱས་ཏེ། ད་ནི་དེའི་སྔོན་ལ་དགེ་རྒན་འོས་སྦྱོང་ཐོན་མཁན་དམའ་རིམ་དགེ་རྒན་འོས་སྦྱོང་ཞིག་རེད། ཐོན་མཁན་དེ་ད་ཕྲུ་གུ་ཆ་ཚང་ལོ་ལ་ཨ་ནི་ལས་འགྲོ་ཐུབ་ཤག་ཡིན་ན་ཕྲུ་གུ་སོ་སོ་འགྲོ་མི་འགྲོ་འདོད་པ་འགའ་ཤས་ཀྱིས་ཡང་ལས་ཀ་གཞན་པ་ཙམ་ཅིག་འགྲོ་ཡོད་ས་མ་རེད། དེ་ཞིག་ད་བོད་མིའི་སམ་བྷོ་ཊ་གི་སྤྱི་ཁྱབ་ཡིག་ཚང་ནས་རིམ་པས་རིམ་པས་སྐད་བཏང་གི་འདུག་ས་མིག་ཐོན་གྱིན་ཐོན་གྱིན་སྐད་ད་ལོ་གཅིག་ཙམ་གཅིག་ཙམ་དེ་འདྲ་སྒུག་དགོས་ཀྱི་ཡོད་ས་རེད། འགའ་ཤས་ཁ་ཐུག་ཁ་ཐུག་རག་གི་འདུག་ད་ཁོ་དེ་རེད། བརྒྱ་ཆ་མཐོ་རིམ་འཕར་ཚད་ལས་ས་མིག་ག་བ་དང་བཏང་གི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 ་བྱེད་ཀྱི་འདུག་འོ་དེ་མིན་ཚོ་སྔོན་མ་དགེ་རྒན་ཚོ་ཐོན་རྒྱུ་ཆ་ཚང་ལས་ད་ཆ་ཚང་ལོ་གཅིག་ད་ལས་ཀ་རག་ཡོད་ས་རེད།